བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐེངས་འདིའི་གི་གླེང་མོལ་གྱི་ལས་རིམ་ཐོག་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་དང་མཉམ་དུ་ཅིག་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་ཅིག་ཡུལ་སྐོར་སྤྲོ་འཆམ་པ་ཅིག་ཇེ་མང་དུ་སྤེལ་བཞིན་པའི་གི་སྲིད་བྱུས་སྐོར་ལ་ཡང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། རྩ་བའི་ཆ་ནས་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ཀྱིས་ཉེ་ལམ་ཕྱི་ཟླ་2པའི་ནང་ལོགས་ལ་ཡང་ཅིག་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་ཅིག་ཡུལ་སྐོར་སྤྲོ་འཆམ་གྱི་བརྒྱུད་ནས་ད་དཔལ་འབྱོར་གྱི་ཁེ་ཕན་འདི་ག་འདྲ་ཅིག་བསྐྲུན་བསྡད་ཀྱི་ཡོད་པའི་སྐོར་ལ་ཡང་རྩོམ་ཞིག་འདུག་སེ་སྤེལ་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ད་རིང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་འདི་ལ་ཡང་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་འདི་ལ་ཡང་ད་འདི་བཀའ་འདྲི་ཞུ་གི་ཡིན། ད་སྔོན་གླེང་གི་ཚུལ་དུ་ད་སྤྱིར་བཏང་ནས་ད་ཅིག་ས་གནས་དང་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་ལ་ཡང་ད་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ལམ་ནས་ད་ཅིག་དཔལ་འབྱོར་བསྐྲུན་ཡས་ཟེར་ཡ་འདི་ད་ཅིག་ཐབས་ལམ་འདྲ་བོ་ཅིག་འདུག་སེ་ཡོད་བསྡད་པ་རེད་བ། ཡིན་པ་ཡིན་ནའི་ད་ང་རང་ཚོ་ད་ཅིག་བོད་ནང་ལོགས་ལ་ཡང་ད་ཡུལ་སྐོར་སྤྲོ་འཆམ་འདུག་སེ་མང་པོ་ཡོང་བསྡད་འདི་གི་ཅིག་སྤྱིར་བཏང་ནས་ཕན་གནོད་འདི་ཁྱེད་རང་གིས་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག། ལགས་སོ། ད་ལྟ་བོད་ནང་ལོགས་འདི་ཡུལ་སྐོར་སྤྲོ་འཆམ་དེ་ཨ་ནི་འཛམ་བུ་གླིང་གཞན་དང་མ་འདྲ་བའི་གི་དམིགས་བསལ་གཅིག་ག་རེ་ཟེར་ན། དང་པོ་དེ་ལ་བོད་དེ་ཨ་ནི་རྒྱལ་ཁབ་གཞན་པ་ཅིག་གི་དབང་འཛིན་འོག་ལ་ཡོད་དུས་ཙང་ནི་ཨ་ནི་སྲིད་ཇུས་མང་པོ་ཅིག་བོད་ནང་ཡོད་པའི་གི་བོད་མི་དང་ཡུལ་མི་ཚོའི་གི་འདོད་པ་གཞིར་བཟུང་ཅིག་དང་དགོས་མཁོ་གཞིར་བཟུང་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་ག་རེ་ཡིན་ནམ་མང་པོ་ཅིག་ལ་ཕལ་ཆེར་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག། གང་ཟེར་ན་དེ་རྒྱ་ནག་གཞུང་གི་ཁོ་རང་དམིགས་ཡུལ་ཅིག་ངེས་ཅན་ཅིག་བརྒྱུད་ནས་དེ་ཡིན་དུས་ཙང་ནི་སྤྱི་ཡོངས་ཀྱི་དམིགས་བསལ་ཁྱད་ཆོས་དེ་རེད། ད་ཡིན་ནའི་ད་ང་ཚོས་ཀྱི་ཕན་གནོད་བཤད་ཡོང་དུས་ཙང་ནས་ཡུལ་སྐོར་སྤྲོ་འཆམ་དེ་ཕན་གནོད་དེ་ད་སུ་ལ་སྐོར་སྐད་ཆ་བཤད་པ་ཡིན་ན། ད་དཔེར་ན་ང་ཚོས་ད་ལྟ་བོད་དང་བོད་མིའི་སྐོར་ལ་ད་ཕན་གནོད་བཤད་པ་ཡིན་ན། ཕན་པའི་ཆ་ནང་ལོགས་ལ་ཕལ་ཆེར་དང་པོ་དེ་ད་ལྟ་དེ་ཡོད་རེད་བསམ་གྱི་འདུག། བོད་ནང་ལོགས་ལ་ད་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་གི་ཨ་ནི་རྨང་གཞི་འཛུགས་སྐྲུན་ཁག་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་གིས་ད་དངུལ་ཆེ་ཤོས་འདྲ་བོ་ཅིག་རྒྱ་ནག་གཞུང་གིས་བོད་ནང་ལོགས་བཏང་ཡ་དེ་ད་རྨང་གཞི་འཛུགས་སྐྲུན་རེད། ད་རྨང་གཞི་འཛུགས་སྐྲུན་ནང་ལོགས་ནས་འགྲིམ་འགྲུལ་བྱེད་ཡ་གི་མེ་འཁོར་རེད། གནམ་ཐང་རེད། ད་རྒྱ་ལམ་རེད། དེ་རྨང་གཞི་འཛུགས་སྐྲུན་ཅིག་ཆགས་དགོས་རེད། ཕན་ཐོགས་པ་གཅིག་དེ་བོད་མི་རེ་ཟུང་ལ། ད་བོད་མི་ཁ་རེ་ལ་འགྲིག་འདུག། བོད་མི་ཁ་ཤས་ཅིག་ལ་དམིགས་བསལ་གྱི་ད་ཚོང་གི་ལས་ཀ་གཉེར་མཁན་དེ་ཚོ་རེད་བ། དེ་ཚོ་ལ་ཁེ་བཟང་ཕལ་ཆེར་ཅིག་ཡོང་གི་རེད་བསམ་སྟེ། དམིགས་བསལ་ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་ལས་རིགས་ཞབས་ཞུའི་ནང་ལོགས་ནས་ད་ཟ་ཁང་ཆུང་ཆུང་འཛུགས་ཡ་རེད། དེ་ནང་བཞིན་གྱི་སྣེ་ཤན་བྱེད་ཡ་རེད། སྣེ་འགྲེལ་བཤད་རྒྱག་ཡ་བྱེད་ཡ་རེད། དེ་འདྲས་དང་འབྲེལ་བའི་གི་ཨ་ནི་ལས་ཀ་ཅིག་ཕལ་ཆེར་བོད་པ་རེ་ཟུང་ལ་རག་གི་རེད་བསམ་གྱི་འདུག། དེ་ནི་གཅིག་ད་ཁོང་ཚོའི་གི་ཡུལ་སྐོར་སྤྲོ་འཆམ་བྱེད་ཡ་དེ་བོད་དེ་དམིགས་བསལ་གྱི་ཆོས་དང་རིག་གཞུང་དེའི་ནང་ནས་ཀྱི་ཨ་ནི་བོད་པའི་ནང་ཆོས་ཀྱི་དགོན་པ་ཁག་རེད། དེ་ཚོ་མང་པོ་ཅིག་ད་ཡུལ་སྐོར་སྤྲོ་འཆམ་ལ་ཡིད་དབང་འཕྲོག་ཡ་ཆེད་དུ་ལ་མཛེས་སྡུག་ལྡན་པ་བཟོ་དགོས་ཡ་ཡིན་དུས་ཙང་ནི་དེའི་གི་མིང་ཐོག་ནས་ཨ་ནི་བོད་པའི་དགོན་པ་མང་པོ་ཅིག་ལ་ཡང་ཅིག་བསྐྱར་གསོ་བྱེད་ཡ་ཐོག་དང་དེ་འདྲས་ཀྱི་རྒྱ་ནག་གཞུང་གིས་མི་དངུལ་ཕྲན་བུ་བཏང་དགོས་རེད་བསམ་གྱི་འདུག། ད་ཡིན་ནའི་དགེ་དང་སྐྱོན་ཟེར་ན་རྒྱ་ནག་གཞུང་གིས་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་སྲིད་བྱུས་དེ་སྐྱོན་ཆེ་གི་རེད་བསམ་གྱི་འདུག། སྐྱོན་དེ་ཁག་མང་པོ་ཡོད་རེད་བསམ་འདུག། ཁག་དང་པོ་དེ་རྒྱ་ནག་གིས་ཡུལ་སྐོར་སྤྲོ་འཆམ་བཟོ་དགོས་པའི་དམིགས་ཡུལ་གཙོ་བོ་དེ་ཆབ་སྲིད་དང་དཔལ་འབྱོར་གྱི་དབང་སྒྱུར་ལབ་ཡ་དེ་རེད། གཅིག་སྡུད་ལབ་ཡ་དེ་རེད། ཆབ་སྲིད་དང་དབང་སྒྱུར་གཅིག་སྡུད་ལབ་ན་ཆབ་སྲིད་དེ་ག་རེ་ཟེར་ན། རྒྱ་ནག་གིས་ད་ལྟ་བོད་དེ་འདུག་སྲིད་བྱུས་མཁྲེགས་པོ་ཅིག་སྒང་ལ་འཇུས་བསྡད་ཡོད་རེད་དེ། ཡིན་ནའི་བོད་པ་ཚོའི་གི་སེམས་དེ་ད་འགུག་ཐུབ་ཀྱི་ཡོད་མ་རེད་བ། རྒྱ་ནག་གཞུང་ལ་བརྩི་གི་ཡོད་མ་རེད་བ། ད་ངོ་རྒོལ་རབ་དང་རིམ་པ་རིམ་པ་བྱུང་ཡོད་རེད་བ། ད་དེ་ཨ་ནི་ཁོ་ཚོའི་སེམས་འགུག་ཐབས་ཆེད་དུ་ལ་ཨ་ནི་བོད་པ་ཚོ་ལ་ཨ་ནི་བོད་པའི་གི་ཨ་ནི་ད་ག་ལབ་དགོས་རེད། དཔལ་འབྱོར་ཡར་རྒྱས་འཛུགས་སྐྲུན་བོད་པའི་ཆེད་དུ་ལ་ཡིན་བྱས་བྱས་ནས་ཁོ་ཚོ་ཡུལ་སྐོར་སྤྲོ་འཆམ་གྱི་སྲིད་བྱུས་ཅིག་ད་1990ཟེར་བ་ནས་ཨ་ནི་དུ་གཏན་འབེབས་བྱས་ཡོད་རེད། གཉིས་དུ་ནི་ད་ཡུལ་སྐོར་སྤྲོ་འཆམ་སླེབས་དུས་ཙང་ནས་ཡུལ་སྐོར་སྤྲོ་འཆམ་ད་ལྟའི་བོད་ནང་ལ་བལྟས་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་སླེབས་མཁན་མང་ཆེ་འདྲ་བོ་ཅིག་རྒྱ་རིགས་ཆགས་བསྡད་ཡོད་རེད། སྐམ་ས་ཆེན་མོ་ནས། 1980དེ་བ་ལ་ད་ལྷོད་ཡངས་བོད་ནང་ལོགས་ལ་སྲིད་བྱུས་གུ་ཡངས་སྐབས་སུ་ལ་ནུབ་ཕྱོགས་ནས་ཡུལ་སྐོར་སྤྲོ་འཆམ་རེ་ཟུང་བྱུང་ཡོད་རེད། ཡིན་ནའི་ད་དེའི་རྗེས་ལ་དམིགས་བསལ་2008ཀྱི་རྗེས་ལ་དཔེ་དམ་དྲག་ཆེ་རུ་ཆེ་ཕྱིན། ད་ཕྱི་རྒྱལ་ནུབ་ཕྱོགས་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ད་ཉུང་ཉུང་ཞེ་པོ་ཅིག་རེད། ཁོང་ཚོ་ཡོང་བའི་ལ་དཀའ་ལས་ཞེ་པོ་ཅིག་རེད། རྒྱ་ནག་གཞུང་གི་ལག་ཁྱེར་ཁག་བཞི་འདྲ་བོ་ཅིག་དགོས་རེད། དེ་ཡིན་དུས་ཙང་ཨ་ནི་དེ་ནི་ས་གནས་ག་བ་ལ་ནས་བོད་ལ་འཛུལ་གྱི་ཡོད་མེད། དཔེར་ན་བལ་ཡུལ་ནས་འགྲོ་གི་ཡོད་པས་ཡང་ལྷ་ས་ནས་ཚུར། རྒྱ་ནག་གི་རྒྱལ་ས་ནས་ཡང་ལྷ་ས་ལ་འཛུལ་གྱི་ཡོད་མེད་དང་། ཡང་ས་གནས་ག་བ་ལ་འགྲོ་དང་མ་འགྲོ་དེའི་གནད་དོན་གྱི་ཐོག་ནས་ཀྱི་ཁོང་ཚོ་ལ་ད་ལག་ཁྱེར་རག་དགོས་ཡ་ཆོག་ལ་ཆོག་མཆན། དེའི་ཐོག་ནས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་འགྲོ་ཡ་ ཡུལ་གྲུ་ཁག་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དཀའ་ལས་ཁག་པོ་ཤག་དེ་ཡིན་དུས་ཙང་ད་རྒྱ་ནག་གཞུང་གིས་གང་ཅི་ཕྱི་རྒྱལ་ཡུལ་གྲུ་ཁག་སླེབས་མ་བཅུག་པ་བྱས་ནས་རྒྱ་ནག་རང་གི་ཨ་ནི་རྒྱ་རིགས་མང་པོ་ཅིག་ད་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་གྱི་དེའི་ལས་གཞི་ཅིག་ཤུགས་ཆེན་པོ་སྤེལ། དེ་སྤེལ་དུས་ཙང་ནི་ད་ག་རེ་ཟེར་བ་ཟེར་ན་ཨ་ནི་སྣེ་ཤན་འགྲེལ་བཤད་རྒྱག་ཡ་རེད། དེ་དང་འབྲེལ་བའི་གི་ཡུལ་སྐོར་སྤྲོ་འཆམ་གྱི་ད་ལས་རིགས་ཁག་རེད། ཨ་ནི་མགྲོན་ཁང་རེད། ཟ་ཁང་རེད། ཨ་ནི་ཚོང་ཁང་རེད། དེ་འདྲ་ནང་ལས་ཀ་བྱེད་མཁན་མང་ཆེ་ད་རྒྱ་སྐད་མ་ཤེས་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཆགས། དེ་ཡིན་དུས་ཙང་ད་བོད་པ་ཚོ་ཨ་ནི་རྒྱ་སྐད་ཚོང་གི་ད་ཚོང་རའི་ནང་ལོགས་ལ་ཁྲོམ་རའི་ནང་ལོགས་ལ་ད་སྐད་དེ་ག་རེ་ཤུགས་བེད་སྤྱོད་ཆེ་ཤོས་དེ་རྒྱ་སྐད་ཆགས་བསྡད་ཡོད་ར། དེ་ཡིན་དུས་ཙང་ནས་རང་བཞིན་གྱིས་སོ་སོའི་གི་བོད་ཀྱི་སྐད་ཡིག་དེ་ལ་ད་བེད་སྤྱོད་དེ་ཆུང་ང་ཆགས་བྱས་ནས་རྒྱ་སྐད་དེ་ཨ་ནི་སྐད་ཡིག་དེ་དགོས་མཁོ་ཆེ་རུ་ཆགས་དུས་ཙང་ནས་ད་བོད་ཀྱི་སྐད་ཡིག་དེ་ལ་དཀའ་ངལ་ཅིག་འཕྲད་ཐུབ་ཀྱི་འདུག་བསམ་གྱི་འདུག་དེ་ནས་ནི་ད་ཡུལ་སྐོར་སྤྲོ་འཆམ་གྱི་ད་ལྟའི་ངས་སྔོན་ལ་ཞུ་བ་ནང་བཞིན་གྱི་རྨང་གཞིའི་འཛུགས་སྐྲུན་གྱི་རེད། དེ་ནང་བཞིན་གྱི་ཡུལ་སྐོར་སྤྲོ་འཆམ་ལས་རིགས་དང་འབྲེལ་བའི་ཐོག་ནས་རྒྱ་ནག་ནས་མི་འབོར་དབོར་འདྲེན་ཞེ་པོ་ཅིག་ཡོད་རེད། ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་གི་ག་ཟེར་ན་བོད་དེ་ད་ཚོང་རའི་གི་ཚོང་ར་རྒྱ་ཆེན་པོ་ཆགས་ཡོང་དུས་ཙང་ནས་དཔལ་འབྱོར་བཟོ་སའི་དངུལ་བཟོ་ས་དུས་ཚོད་ཉུང་ཉུང་ནང་དངུལ་བཟོ་སའི་གི་དེ་ས་ཆ་ཆགས་ཡོང་དུས་ཙང་ནས་ཨ་ནི་རྒྱ་རིགས་ད་བོད་ནས་ཕྱི་ལོགས་ནས་ཨ་ནི་ལས་ཀ་བྱེད་མཁན་དེ་འདྲས་མང་པོ་ཞེ་པོ་ཅིག་སླེབས་པ། དེ་ནང་བཞིན་གྱི་ད་ལྟ་རྨང་གཞིའི་འཛུགས་སྐྲུན་འདི་ད་བོད་ནང་ལོགས་ལ་རྒྱ་ཆེ་ཤོས་འདྲ་ཅིག་དཔལ་འབྱོར་མང་ཤོས་འདྲ་ཅིག་ཡིན་དུས་ཙང་ནས་དེ་དུས་ཙང་ནས་བོད་པ་རྒྱ་རིགས་མང་པོ་སླེབས་དུས་ཙང་ནས་འདི་ཨ་ནི་མ་འོངས་པ་ལ་ཨ་ནི་བོད་ནང་ལོགས་ལ་ག་ལེ་ག་ལེ་གནས་སྡོད་བྱེད་ཡ་གི་ཉེན་ཁ་ཆེ། འདི་གནས་སྡོད་བྱས་པ་ཡིན་ན་དེ་ལ་སྔོན་ནས་ཞུ་བ་ནང་བཞིན་གྱི་སྐད་ཡིག་རེད། བོད་ཀྱི་ཆོས་དང་རིག་གཞུང་རེད། དེ་འདྲས་ལ་ཡང་དོ་ཕོག་ཅིག་ཆགས་ཡ་གི་ཉེན་ཁ་ཅིག་མཐོང་གི་འདུག་ད་ལྟ་ཉེ་ཆར་གནས་ཚུལ་གཟིགས་པ་ཡིན་ན་ད་ལྟ་ཨ་མདོ་མཚོ་སྔོན་ཕྱོགས་ལ་བལྟས་པ་ཡིན་ན་ཁོང་ཚོས་ཀྱི་འདི་ལབ་ཀྱི་འདུག་བོད་ཀྱི་ཡུལ་སྐོར་སྤྲོ་འཆམ་དེ་སྤྱིར་བཏང་ཕྱི་ཟླ་5་པ་ནས་ཕྱི་ཟླ་10་པ་དེ་ད་ཡུལ་སྐོར་སྤྲོ་འཆམ་ཡོང་ཡ་གི་དུས་ཚོད་ཡག་ཤོས་རེད་བརྩི་གི་ཡོད་རེད། གནམ་གཤིས་དང་ཚ་དྲོད་མཉམ་ཤོས་བཅས་ལ། ཡིན་ད་ད་ལྟའི་ཆ་ལ་ཁོང་ཚོས་ཀྱི་མཚོ་སྔོན་ནང་ལོགས་ལ་ད་དགུན་ཁའི་ཨ་ནི་ཡུལ་སྐོར་སྤྲོ་འཆམ་ཡོང་ཐུབ་ཡ་ཡོད་རྒྱུ། སྒང་ལ་རྩེད་མོ་རྩེ་ཡ་ཡོད་པ། དགོན་པ་མཇལ་ཡ་ཡོད་པ། དེ་འདྲས་ཀྱི་མཐུན་རྐྱེན་བསྐྲུན་བྱས་ནས་འདུག་སེ་སླེབས་པ་ཡིན་ན་ད་ལོ་ཆ་ཚང་འདྲ་ཅིག་ཡུལ་སྐོར་སྤྲོ་འཆམ་སླེབས་ཡ་གི་བོད་ནང་ལོགས་ལ་གནས་སྟངས་དེ་ཆགས་ཡོང་དུས་ཙང་ནས་ད་རྒྱ་རིགས་མང་པོ་ཅིག་ཡུལ་སྐོར་སྤྲོ་འཆམ་རེད། དེ་དང་འབྲེལ་བའི་གི་ལས་རིགས་ཆེད་དུ་ལ་ཨ་ནི་རྒྱ་རིགས་གནས་སྤོས་པ་མང་པོ་ཅིག་སླེབས་པ་ཡིན་དུས་ད་དེ་མ་འོངས་པ་ལ་ཉེན་ཁ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་ནི་ད་རང་བཞིན་གྱི་རྨང་གཞི་འཛུགས་སྐྲུན་ཅིག་བྱས་ཡིན་དུས་ཙང་ནས་ཨ་ནི་བོད་ཀྱི་ཁོར་ཡུག་ལ་དོ་ཕོག་ད་ཆུ་བཙོག་པོ་ཆགས་ཡ་ཡིན་ན་རེད། དེ་ནང་བཞིན་གྱི་བོད་ཀྱི་ས་ཆ་མང་པོ་ཅིག་ལ་ཨ་ནི་ད་ཁང་པ་གསར་རྒྱག་རྒྱག་ཡ་ཡིན་ན་རེད། མགྲོན་ཁང་གསར་རྒྱག་རྒྱག་ཡ་ཡིན་ན་རེད། རྨང་གཞིའི་ལམ་ཁ་རྒྱག་ཡ་ཡིན་ན་དེ་འདྲ་ཡིན་དུས་ཙང་དེའི་རང་བཞིན་གྱི་ད་ཁོར་ཡུག་ལ་གལ་སྲིད་བརྟག་ཞིབ་ཅིག་དང་དེ་མ་བྱས་པ་ཡིན་ན་རང་བཞིན་གྱི་བོད་ཀྱི་ཁོར་ཡུག་ལ་རང་བཞིན་ཅིག་ཉེན་ཁ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་མཐའ་མ་དེ་ལ་ཁ་སང་ད་ཡུལ་སྐོར་སྤྲོ་འཆམ་སླེབས་དུས་ཙང་ནས་ད་ལྟ་སྔོན་ལ་ཞུས་པ་ནི་ད་མགྲོན་ཁང་དེ་དེ་འདྲའི་ལས་གཞི་མང་པོ་ཞིག་དགོས་ཡོད་དུས་ཙང་ནས་བོད་ཀྱི་ཞིང་པའི་ས་ཆ་མང་པོ་ཅིག་ཨ་ནི་རྒྱ་ནག་གཞུང་རེད། ཨ་ནི་རྒྱ་ནག་གཞུང་གི་སྟངས་འཛིན་ཡོད་པའི་གི་ཚོང་གི་བཟོ་གྲྭ་ཁག་རེད། དེ་ནང་བཞིན་གྱི་ཕྱིའི་རྒྱལ་ཁབ་ནུབ་ཕྱོགས་ནས་མང་པོ་ཅིག་གིས་ཨ་ནི་མགྲོན་ཁང་ཆེན་པོ་དེ་འདྲ་སྐར་མ་3་པ་སྐར་མ་5་ཅན་དེ་འདྲས་རྒྱག་ཡོང་དུས་ཙང་ནས་བོད་པའི་གི་རྒྱུད་ད་ལོ་མང་པོ་གི་སྟོང་ཕྲག་མང་པོ་གི་ཨ་ནི་ཞིང་ལས་བྱེད་སའི་ས་ཆ་མང་པོ་ཅིག་ད་ཚོང་ལ་རེད། ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་གི་ཨ་ནི་ཚོང་ར་གི་གྱུར་ཡ་གི་དེ་ཉེན་ཁ་ཚོ་ནི་བོད་པའི་གི་ས་ཡི་བདག་དབང་དེ་ཡང་རང་བཞིན་གྱི་ཤོར་ཡ་གི་དེ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་འདྲ་ཅིག་རེད་བསམ་གྱི་འདུག་ལགས། རིག་འཛིན་རྡོ་རྗེ་ལགས། ད་ལྟ་ཁྱེད་རང་གིས་ད་ཅིག་རྩོམ་འདིའི་ནང་ལོགས་ལ་ཡ་དེ་འདྲ་ཅིག་བྲིས་འདུག་ད་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་ང་ཚོ་ད་ཟློས་གར་གྱི་སྒྱུ་རྩལ་ཟེར་གྱི་རེད་བ། དེ་འདྲའི་གི་ལམ་ནས་ད་དམིགས་བསལ་གྱི་ད་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ། རྒྱ་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་ཞིག་ཡོད་རེད་བ། དེ་ཅིག་བོད་ནང་ལ་འགུག་ཐབས་དེ་འདྲ་བྱས་གནང་གི་ཡོད་རེད་ཞེས་བྱས་ཁྱེད་རང་བྲིས་འདུག་ད་དཔེ་མཚོན་འདྲ་ཞུས་པ་རེད་ཙང་དེའི་ནང་ལོགས་ལ་ཡ་ད་ཅིག་ང་ཚོ་ཆོས་རྒྱལ་ཅིག་སྲོང་བཙན་སྒམ་པོའི་སྐབས་སུ་ལ་ཡ་ད་བྱུང་བའི་གི་ད་རྒྱ་ནག་ནས་ད་ཅིག་གི་རྒྱལ་ས་ཀོང་ཇོ་འདུག་སེ་ད་བཙུན་མོ་བླངས་ཡོད་རེད་བ། འདིའི་གི་ད་འདི་དང་འབྲེལ་བའི་གི་ཟློས་གར་དེ་འདྲས་འདུག་སེ་འཁྲབ་སྟོན་ཞུས་བྱས་ཨ་ནི་ཅིག་རྒྱ་རིགས་ཅིག་གི་ཡུལ་སྐོར་སྤྲོ་འཆམ་པ་བཀུག་ཐབས་གནང་གི་ཡོད་རེད་འདུག་སེ་ཁྱེད་རང་བྲིས་འདུག་དེའི་ཐོག་ལ་ཡ་ད་ཅིག་གི་གནད་འགག་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད། ལགས་རེད། ད་ད་ལྟ་རྒྱ་ནག་གི་ད་ལྟ་སྔོན་ལ་ངས་ཞུ་བ་ནང་བཞིན་གྱི་ཆབ་སྲིད་ཀྱི་གཅིག་སྡུད་ལབ་དུས་ཙ་ནས་བོད་དེ་ཆབ་སྲིད་ཀྱི་གཅིག་སྡུད་ལབ་དུས་ཙ་ནས་གཅིག་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་བོད་ལ་སླེབས་པ་ཡིན་ན་བོད་དེ་ཨ་ནི་ས་ཆ་རྦད་དེ་སྐྱོ་བོ་ཡོད་པ། དཔལ་འབྱོར་གྱི་ཐོག་ནས་སྐྱོ་བོ་ཡོད་པ། དེ་ནང་བཞིན་གྱི་ཆེས་ད་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་གྱི་ཆེས་རྗེས་ལུས་ཡིན་པ། ད་དེ་རྒྱ་ནག་གི་བདག་དབང་འོག་ལ་སླེབས་བྱས་ནས་ད་ཡར་རྒྱས་འགྲོ་ཡོད་པ། འདི་སྟོན་ཡག་གི་ཁོང་ཚོའི་གི་སྡིངས་ཆ་མ་བཟུང་ཞིག་ཁོ་རང་ཚོའི་གི་ལོ་རྒྱུས་བཤད་པ་འཁྱོག་བཤད་བཤད་ཡ་ཅིག་འདིའི་སྡིངས་ཆ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་འདུག་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོ་དུས་རབས་7་པའི་ནང་གི་ད་ལྟ་རྒྱལ་སྲས་ཨ་ནི་སྲོང་བཙན་སྒམ་པོའི་མནའ་མ་ལ་སྤྲད་པའི་གི་ཁོང་ཚོས་འཁྲབ་སྟོན་བྱེད་ཡ་ཅིག་ལ་དེ་2013་དེ་བ་ཅིག་འགོ་བཙུགས་འདུག་སྤྱིར་བཏང་གི་ད་ལོ་རྒྱུས་ཀྱི་བཤད་པ་ཡིན་ན་ད་1960་ར་གྲངས་དེ་བ་ལ་རྦད་དེ་ མའོ་ཙེ་ཏུང་གི་མདུན་སྐྱོད་ཆེན་མོའི་གི་བོད་ནང་ལ་ལས་གཞི་དེ་ཨ་ནི་རྗེས་ལ་ཨ་ནི་ཀྲོའུ་ཨིན་ལེ་ཁོ་རང་གིས་ཨ་ནི་རྒྱ་ནག་གི་བོད་ད་ལྟ་དམར་ཤོག་རྒྱ་ནག་སྤྱི་ཁྱབ་དམར་ཤོག་གཞུང་གི་ད་ལྟ་ཁོང་ཚོ་གི་རྒྱལ་གླུ་རྩོམ་མཁན་གྱི་མཁས་པ་ཞུ་ས་རེད། ཁོ་རང་རང་ལ་ཨ་ནི་ཝང་ཤིན་ཀོང་ཇུ་གི་ཨ་ནི་འཁྲབ་སྟོན་དེ་བྲིས་བཅུག་བྱས་བྱས་ནས། དེའི་སྐབས་ལ་གཙོ་བོ་འདྲ་བོ་དེ་ད་ངོ་རྒོལ་མ་ཡོང་བ་བྱས་དང་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་དེའི་ནང་ལ་བཅུག་བྱས་བྱས་ནས་དེ་འདྲའི་གི་ལས་གཞི་དེ་1969་རེད་ཤག་ད་2003་ལ་ད་ལྟ་ལྷ་ས་ནང་ལོགས་ལ་འཁྲབ་སྟོན་བྱས་པ་དེ་ད་ལྟ་2013་ནས་འཁྲབ་སྟོན་བྱས་པ་དེ་ད་ད་ལྟ་ཁོང་ཚོའི་གི་དེ་རེད། ལྷ་སའི་པོ་ཏཱ་ལ་ནང་བཞིན་ཆེན་པོ་ཅིག་བཞེངས་བྱས་དེ་དུས་ལ་མི་དཔེ་300་ཙམ་གྱིས་འཁྲབ་གཞུང་བྱེད་དགོས་རེད། ད་ཁོང་ཚོའི་རྒྱ་ནག་གཞུང་གིས་བཤད་ཡ་བྱས་པ་ཡིན་ན། 2013་ནས་2017་གྱི་ཕྱི་ཟླ་6་པ་བར་དུ་ལ་ཐེངས་600་ག་ཚོད་ཅིག་འཁྲབ་ཚར་ཤག་ད་གང་ཅི་ཉི་མ་ལོ་རེ་རེ་ལ་ཐེངས་100་100་ཙམ་འཁྲབ་ཀྱི་ཡོད་ཟེར། ད་འདི་ཚོ་ཚང་མ་འདྲ་བོ་ཅིག་ད་རྒྱ་ནག་གཞུང་གིས་ཁོ་རང་ཚོས་ཀྱི་ད་ལོ་རྒྱུས་བཤད་རང་རེད། ད་ང་ཚོའི་བོད་འདི་ཨ་ནི་རྒྱ་ནག་གི་རྒྱལ་སྲས་མོ་ཨ་ནི་ཝང་ཤིན་ཀོང་ཇུ་སླེབས་བྱས་ནས་བོད་ནང་ལོགས་ལ་དཔལ་འབྱོར་རེད། བཟོ་རེད། སྨན་རེད། རིག་པ་རེད། སྙན་ངག་རེད། དེ་འདྲའི་གི་ཐོག་ནས་ཀྱི་ད་ག་ཚོད་ཅིག་གི་ལེགས་སྐྱེས་ཕུལ་ཡོད་བ། ག་ཚོད་ཅིག་གི་དཀའ་ངལ་འཕྲད་ཡོད་བ། དེ་འདྲའི་གི་གནས་ཚུལ་དེ་འདྲའི་ཁོ་རང་ཚོའི་གི་གནས་ཚུལ་ནང་ལ་བཤད་ཀྱི་འདུག་ད་དེ་ལོ་རྒྱུས་ནང་ལ་ག་རེ་ཡིན་མིན་དེ་ད་ལོ་རྒྱུས་སྨྲ་བ་རང་ལ་བཞག་ཡ་རེད། ད་ཡིན་ན་ཁོ་ཚོས་ཀྱི་འཁྱོག་བཤད་ཅིག་རྒྱག་ཡོང་དུས་ཙང་ནས་དངོས་ཡོད་གནས་སྟངས་དེ་ཡང་ལོགས་ཀ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ད་འདི་རྒྱ་ནག་གཞུང་གི་ག་ཚོད་རེད། ཁོ་རང་ཚོས་ཀྱི་ལོ་རྒྱུས་བཤད་ས་སྡིངས་ཆ་ཅིག་རེད། དེ་གཅིག་པོ་མ་རེད། ད་ལྟ་ཉེ་བའི་ཆར་ནང་ལོགས་ལ་ད་ལྟ་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་ཁོང་ཚོ་ཚོགས་པ་ཅིག་ཡོད་རེད། ཡང་འཁྲབ་སྟོན་གྱི་རུ་ཁག་ཅིག་ཡོད་རེད། དེའི་གི་ད་ལྟ་རྒྱལ་དབང་འབྲུག་པ་ཚངས་དབྱངས་རྒྱ་མཚོ་གི་ཁོ་རང་གི་ཡང་སྐོར་ལ་ཨ་ནི་མཛད་འཕྲིན་སྐོར་ལ་ཡང་འཁྲབ་གཞུང་དེ་འདྲ་ཡང་མང་པོ་བྱེད་དགོས་རེད། ད་འཁྲབ་གཞུང་འདི་དང་པོ་སྔོན་ལ་རྒྱ་ནག་གཞུང་རང་གིས་དངུལ་བཏང་བྱས་ནས་འཁྲབ་གཞུང་དེ་འདྲ་མང་པོ་ཅིག་བོད་གཅིག་པོ་མ་རེད། བོད་ཕྱི་ལོགས་རྒྱ་ནག་གི་རྒྱལ་ས་ཁག་ལ་མང་པོ་ཅིག་ལ་ཁོང་ཚོས་འཁྲབ་སྟོན་འགྲོ་དགོས་ས་རེད། ད་དང་པོ་དེ་ལ་ཁོང་ཚོས་དཔལ་འབྱོར་དཀའ་ངལ་འཕྲད་བྱས་ནས་རྒྱ་ནག་གཞུང་གིས་དངུལ་མང་པོ་ཅིག་བཏང་བྱས་ནས་ཁོང་ཚོ་འཁྲབ་བཅུག་གི་ཡོད་ས་རེད། ད་དེང་ད་ལྟའི་ཆ་ལ་ཁོང་ཚོ་འཁྲབ་གཞུང་དེ་ལ་བས་ད་རྒྱ་ནག་སྐམ་ས་ཆེན་པོ་ནས་ཡུལ་སྐོར་སྤྲོ་འཆམ་བཏང་མཁན་ཡོད་དམ་མེད་བྱས་ན་ཁོང་ཚོས་ཀྱིས་ད་རྒྱ་ནག་གཞུང་གི་དངུལ་ལེན་ཡག་དེ་མཚམས་བྱས་ནས་ཁོ་རང་ཚོ་རང་བཟོ་བྱས་བྱས་ནས་ད་དེ་ཙམ་གྱིས་ད་རྒྱ་ནག་ག་ལབ་དགོས་རེད། འཁྲབ་སྟོན་དེ་བོད་ནང་ལོགས་ལ་རྒྱ་ནག་གཞུང་གི་དམིགས་ཡུལ་དེ་བྱས་བྱས་ནས་ཕལ་ཆེར་འགྲོ་གི་ཡོད་པ་ཅིག་ངས་མཐོང་གི་འདུག་ལགས། ལགས་སོ། ད་དེ་ནས་ད་ལྟ་ཁྱེད་རང་གི་རྩོམ་འདིའི་ནང་ལོགས་ལ་ད་ཅིག་གི་2016་ལོ་ལ་ཆ་མཚོན་པ་རེད་བྱས་ན་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་ནས་ད་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་གྱི་གྲངས་འབོར་དེ་ད་རྒྱ་ནག་གཞུང་གིས་བཤད་སྟངས་བྱས་པ་རེད་བྱས་ན་ས་ཡ་20་ལྷག་20་ཙམ་བྱུང་ཡོད་ཟེར་བྱས་འདུག་ཅེས་བཤད་བསྡད་འདུག་འདི་ན་ད་ཁྱེད་རང་གིས་བཤད་ཡོད་རེད་ཟེར་བྱས་གསུངས་འདུག་ད་དོན་དངོས་ལ་ཡ་ད་གྲངས་འབོར་འདི་དེ་ལས་ཉུང་བ་ཡིན་པ་དང་ལྷག་པར་དུ་ད་ད་ལྟ་ཅིག་ཁྱེད་རང་གིས་ལུང་དྲངས་ཡ་བྱས་པ་རེད་བྱས་ན་ཝ་ཤིང་ཊོན་ཆ་འཕྲིན་གསར་ཁང་འདི་ནས་བཏོན་པ་རེད་བྱས་ན་འདི་ནས་བཏོན་པའི་གི་གྲངས་འབོར་དེ་ལ་གཞིགས་པ་རེད་བྱས་ན་ཅིག་ད་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་འདི་ས་ཡ་3་ལས་ལྷག་ཅིག་མ་ཞིག་ཡོང་ད་མང་མཐའ་ལ་འདི་གང་ཙམ་བྱུང་ཡོད་མ་རེད་ཅེས་བྱས་དེ་འདྲ་ཅིག་བཏོན་གནང་འདུག་ད་གང་ཅི་གྲངས་འབོར་གཉིས་འདི་ལ་ད་ཅིག་ཧེ་བག་ཆེན་པོ་ཞིག་ཡོང་བསྡད་འདུག་འདི་ལ་ད་ཅིག་ཁྱེད་རང་གི་ངོས་ནས་ཅིག་ལྟ་སྟངས་འདྲ་བོ་ཅིག་འདི་རྒྱུ་མཚན་ག་རེ་རེད་མཐོང་གི་འདུག་འདི་ལ་ཡང་ཅིག་དེ་འདྲ་ཅིག་ཁྱད་པར་ཆེན་པོ་ཡོང་ཡ་འདི་ཁྱེད་རང་ག་རེ་རེད་དགོངས་ཀྱི་འདུག་ལགས། ད་དམིགས་བསལ་གྱི་2006་གི་སྔོན་ལ་རྒྱ་ནག་གི་ད་ལྟ་མེ་འཁོར་ལྕགས་ལམ་ཟི་ལིང་ནས་ལྷ་ས་བར་དུ་མ་བརྒྱབ་སྔོན་ལ་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་དེ་རྒྱ་ནག་གཞུང་གི་གནས་ཚུལ་བཤད་པ་ཡིན་ན་ས་ཡ་1་མིན་ཟེར་རེད། ད་2006་ནས་ཨ་ནི་ལོ་རེ་ལ་ས་ཡ་རེ་རེ་རེ་འཕར་ཡོད། ཁོ་རང་ཚོ་གནས་ཚུལ་བལྟས་པ་ན། ད་ད་ནི་དབང་ཕྱུག་ལགས་གསུངས་པ་ནང་བཞིན་2016་ལ་ས་ཡ་20། ཨ་ནི་2020་བར་དུ་དེ་ད་ཁོང་ཚོ་འདི་རེད། 2005་ནས་2020་བར་དུ་ཁོང་ཚོ་གིས་ད་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་དེ་ལ་ཤུགས་རྒྱག་ཡ་གི་ལོ་15་ཚད་དེ་རེད། ད་དེའི་ནང་ལ་ཁོང་ཚོ་2020་བར་དུ་ལ་བོད་ནང་ལོགས་ལ་གནས་ཚུལ་ཁ་ཤས་ནང་ལོགས་ལ་ས་ཡ་20། ས་ཆ་30་ཨ་ནི་སླེབས་ཐུབ་པ་བཟོ་གི་ཡིན། ཁ་ཤས་ཀྱི་གནས་ཚུལ་ཁ་ཤས་ནང་ལ་ས་ཡ་35་བཤད་ཀྱི་འདུག་གང་ཅི་ཐུབ་མིན་ག་རེ་མ། འདི་རྒྱ་ནག་གཞུང་གིས་བཤད་ཡ་འདི་ད་ལྟ་ཝ་ཤིང་ཊོན་གྱི་ཁོང་ཚོའི་ཚགས་པར་གྱིས་ཞིབ་འཇུག་བྱས་པའི་བལྟས་པ་ཡིན་ན་འདི་རྒྱ་ནག་གཞུང་གིས་ཧམ་པ་རང་བཤད་པ་རེད། དངོས་ཡོད་གནས་སྟངས་བོད་ནང་ལ་དེ་ཙམ་གྱི་ཡུལ་སྐོར་སྤྲོ་འཆམ་སླེབས་ཐུབ་ཡོད་མ་རེད། གང་ཟེར་ན་ཁོང་ཚོས་ཞིབ་འཇུག་བྱེད་ཡ་དེ་རྒྱ་ནག་རྒྱལ་ས་ནས་རྒྱལ་ས་ཁག་ནས་བོད་ཀྱི་རྒྱལ་ས་ལྷ་ས་དེ་ད་ཡུལ་སྐོར་སྤྲོ་འཆམ་ཡོང་ས་ལྟ་བ་སྒོ་འགྲོ་རྒྱལ་སྒོ་འགྲོ་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་ཉི་མ་རེ་རེ་ལ་ཁོང་ཚོས་མེ་འཁོར་ག་ཚོད་སླེབས་མིན་ཅིག་ལྟ་དུས་ཙ་ནི་ཁོང་ཚོས་དེ་ད་ལྟ་ཉམས་ཞིབ་དེ་2016་ཕྱི་ཟླ་7་པ་ནང་ལ་རེད། དེའི་སྐབས་སུ་མེ་འཁོར་ཉི་མ་གཅིག་ནང་ལ་མེ་འཁོར་དྲུག་སླེབས་ཡོད་རེད། མེ་འཁོར་རེ་རེ་ནང་ལ་ད་ཚོད་དཔག་བྱས་པ་ན་ཆ་སྙོམས་མི་650་ཙམ་ཞིག་ཚད་བཞག་པ་བྱས་ནས། དེ་ནང་བཞིན་གྱི་གནམ་གྲུ་ ད་དབྱར་ཁ་དང་དགུན་ཁ་ཡང་མང་ཉུང་ཡོད་རེད། དབྱར་ཁ་གནམ་གྲུ་55་ནས་58་བར། དགུན་ཁ་དེ་མི་ཉུང་ང་བྱས་ནས་གནམ་གྲུ་18་དང་ཁྱོན་བསྡོམས་ཁོ་ཚོ་ད་ཆ་སྙོམས་དེ་36་འདྲ་བོ་བཞག་པ་ཡིན་ན་གནམ་གྲུ་རེ་རེ་ནང་མི་165་འདྲ་བོ་ཕྱིན་པ་ཆ་ཞོག་ད་དེ་རྦད་དེ་གུ་ཡངས་པོ་ཞེ་པོ་བྱས་བྱས་ནས་ཡོང་མཁན་ཆ་ཚང་ཡུལ་སྐོར་སྤྲོ་འཆམ་ཡིན་པ་ཆ་བཞག་པ་ཡིན་ན། ཁྱོན་བསྡོམས་མེ་འཁོར་ནང་ལོགས་ས་ཡ་1.2་མ་ཞིག་ཡོད་མ་སླེབས་ཐུབ་ཀྱི་ཡོད་མ་རེད་བོད་ནང་ལོགས་ལ། ཨ་ནི་གནམ་གྲུའི་ནང་ནས་ས་ཡ་2་དང་ཚེག་ཁ་ཤས་ཅིག་སླེབས་ཡོད་རེད། ཁྱོན་བསྡོམས་ས་ཡ་3.6་མ་ཞིག་ཁོ་རང་ཚོས་ཀྱི་རྩིས་བརྒྱབ་པ་བྱས་ན་སླེབས་ཐུབ་ཀྱི་མ་རེད། བྱས་ཙང་ད་རྒྱ་ནག་གཞུང་གིས་ས་ཡ་20་བཤད་ཡོད་རེད། ད་ངས་བལྟས་པ་ཡིན་ན་ད་ལྟ་2017་ད་ལྟའི་དུས་ཚོད་ལ་བོད་ནང་ལོགས་མེ་འཁོར་དེ་ད་རྒྱ་ནག་རྒྱལ་ས་ཁག་ནས་ཡོང་ཡ་དེ་མེ་འཁོར་10་རེད་ཤག་ད་འཕར་ཤག་6་ནས་10་བར་ཤག་སྤྱིར་བཏང་ཁོང་ཚོའི་གི་ག་ལབ་དགོས་རེད། རྒྱ་ནག་རྒྱལ་ས་ས་ཆ་ཁག་22་འདྲ་བོ་ཅིག་ལ་མེ་འཁོར་དྲུག་འདུག་ཡིན་ནའི་ད་ཉི་མ་རེ་ལ་ད་མེ་འཁོར་10་མ་ཅིག་འགྲོ་གི་མི་འདུག་དེ་ནང་བཞིན་གྱི་གནམ་གྲུའི་འགྱུར་བ་ཕྱིན་ཡོད་རེད། ད་ཁྱོན་བསྡོམས་པ་ཡིན་ན་ད་ལྟ་མེ་འཁོར་གཅིག་པོ་ནང་ལོགས་ལ་ས་ཡ་4་ཙམ་འདྲ་བོ་ཅིག་ད་གནམ་གྲུ་མེ་འཁོར་མང་དུ་ཕྱིན་ནས་ས་ཡ་4་ཙམ་མ་ཞིག་ལྷ་ས་ལ་སླེབས་ཐུབ་ཀྱི་ཡོད་མ་རེད། གཉིས་པ་དེ་ལ་གནམ་གྲུའི་ནང་ལོགས་ད་རིང་ཁོ་རང་ཚོ་གནས་ཚུལ་བཤད་པ་བྱས་ན་བོད་ནང་ལོགས་ལ་ད་ལོ་ལྷ་ས་གོང་དཀར་གྱི་གནམ་གྲུའི་ནང་བེད་སྤྱོད་བྱེད་འགྲུལ་སྐྱོད་བྱེད་མཁན་དེ་ས་ཡ་5་གི་སྐད་ཆ་བཤད་ཀྱི་འདུག་5་ཡས་མས་ཅིག་སྐད་ཆ་བཤད་ཀྱི་འདུག་ད་ཁྱོན་བསྡོམས་པ་ན་ས་ཡ་10་སླེབས་མ་སླེབས་ཟེར་བ། ད་ས་ཡ་20་དེ་འདྲས་ད་ཡོང་ཡ་མི་འདུག་བ། བྱས་ཙང་ད་ཁོ་ཚོའི་གི་གནས་ཚུལ་དེ་རྦད་དེ་ག་ལབ་དགོས་རེད། བརྒྱ་ཆ་མ་སོང་དེ་མཐོན་པོ་ཞིག་བཞག་དགོས་ཡ་དེ་རྒྱུ་མཚན་ཡོད་རེད་བསམ་གྱི་འདུག་དེ་མང་ཆེ་ཆེ་བོད་ནང་ལོགས་ལ་ཨ་ནི་ད་རྒྱ་ནག་གཞུང་གི་ལས་ཀ་བྱེད་མཁན་དེ་ཚོ་གི་གལ་སྲིད་ཁོ་རང་ཚོ་གི་ས་གནས་ལ་ཡུལ་སྐོར་སྤྲོ་འཆམ་གྱི་ཨ་ནི་དཔལ་འབྱོར་གྱི་མཐུན་རྐྱེན་ཡག་པོ་བྱུང་བ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་སོ་སོ་སྐས་འཛེག་ཡར་འཛེག་ཡ་ཆེད་དུ་ལ་ངའི་སྐབས་ལ་གཞུག་གུ་འཇོན་ཡོད་པའི་དེ་འདྲས་ཀྱི་ཕྱི་ལོགས་ལ་ད་དྲིལ་བསྒྲགས་སྟོན་ཡ་ཆེད་དུ་གཅིག་རེད་བསམ་གྱི་འདུག་གཉིས་དུ་ནི་གལ་སྲིད་ཁོ་རང་ཚོ་གི་དཔལ་འབྱོར་ཡར་རྒྱས་ཡོང་བ་ཡིན་ན་རྒྱ་ནག་དབུས་གཞུང་པེ་ཅིང་ནས་ཨ་ནི་དངུལ་ཡང་རོགས་སྐྱོར་དངུལ་ག་ཚོད་ཅིག་མང་མང་རག་ཡ་གི་དེ་འདྲས་ཀྱི་ཀུན་སློང་འཁྱེར་བྱས་ནས་ཕལ་ཆེར་བཟོ་རྒྱུ་རེད་བསམ་གྱི་འདུག་ཡིན་ནའི་དངོས་ཡོད་གནས་སྟངས་ནང་ལོགས་ལ་དེ་འདྲས་ས་ཡ་20་སླེབས་ཐུབ་ཡོད་མ་རེད་བསམ་གྱི་འདུག་ལགས་སོ། དེ་ནས་ཅིག་རིག་འཛིན་རྡོ་རྗེ་ལགས། ད་ད་ལྟ་ཁྱེད་རང་གི་རྩོམ་འདིའི་ནང་ལོགས་ལ་ད་ཅིག་ལྷག་པར་དུ་ད་ལྟ་རྒྱལ་ཐང་ཁུལ་ལ་ཡ་ད་ཅིག་རྒྱ་ནག་གཞུང་གིས་ད་ཡུལ་སྐོར་སྤྲོ་འཆམ་འདི་ད་ཅིག་མང་རུ་བཏང་ཡ་ལ་ཡ་ད་ཅིག་ལས་གཞི་ག་འདྲས་བརྩམས་གནང་ཡོད་མེད་དང་། ད་འདི་གིས་ད་ཤུགས་རྐྱེན་ག་འདྲས་ཐེབས་ཡོད་མེད་འདིའི་སྐོར་ལ་ཁྱེད་རང་གིས་ཅིག་བྲིས་གནང་འདུག་འདིའི་ཐོག་ལ་ཡ་ཁྱེད་རང་ཅིག་ངོ་སྤྲོད་གནང་རོགས། ལགས། ངས་རྒྱལ་ཐང་གདམ་དགོས་ཡ་དེ་སྤྱིར་བཏང་བོད་ཀྱི་ས་ཁྱོན་གལ་ཆེན་པོ་རེད་དེ། ཡིན་ནའི་རྒྱལ་ཐང་འདི་བོད་ས་ཁུལ་ཡོངས་ནས་ད་ཡུལ་སྐོར་སྤྲོ་འཆམ་བྱེད་ཡོང་སའི་གི་ཡོང་འབབ་རེད། ད་ཡོང་འགྲོ་སའི་གི་ས་ཆ་གལ་ཆེ་ཤོས་ཅིག་དང་ད་རྒྱ་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད། སྤྱིར་བཏང་རྒྱལ་ཐང་ལབ་ཡ་འདི་ད་རྒྱ་ནག་གཞུང་གི་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་ཁོང་ཚོས་དབྱིན་ཇིའི་ནང་ལོགས་ལ་ཤང་རི་ལ་ལབ་ཡ་དེ་རེད། སྤྱིར་བཏང་ད་ང་ཚོ་བོད་འདི་ནུབ་ཕྱོགས་པའི་གི་ང་ཚོ་ད་1950་སྔོན་ལ་བོད་ལབ་དུས་ཙ་ནས་ནུབ་ཕྱོགས་པའི་གི་བོད་ཤམ་བྷ་ལ་དང་ཤང་རི་ལ་དང་ད་མཛེས་སྡུག་ལྡན་པ་དང་ལྷ་ཡི་ཡུལ་སོགས་ཡོད་པའི་བཟོ་འདྲ་བོ་ལྟ་སྟངས་ཅིག་ཡོད་རེད་བ། ད་འདི་རྒྱ་ནག་གཞུང་གིས་བེད་སྤྱོད་བྱས་བྱས་ནས། བྱས་ཙང་ད་ཁོང་ཚོས་ཀྱི་གཙོ་བོ་དམིགས་ཡུལ་འདྲ་བོ་དེ་ད་ཡུལ་སྐོར་སྤྲོ་འཆམ་གྱི་ཁོང་ཚོས་ཚོང་ར་བཟོ་ཡ་ཆེད་དུ་ལ། ད་མིང་དེ་ཁོང་ཚོས་ཀྱི་ད་ས་གནས་བོད་དེ་ཤང་རི་ལ་ག་པར་འདུག་ཟེར་ནས་ཁོང་ཚོས་ཀྱི་ད་རྒྱ་ནག་གཞུང་གི་དམིགས་བསལ་བཀག་འགོག་བྱས་བྱས་ནས། ཨ་ནི་རྦད་དེ་ཡུན་ནན་ཞིང་ཆེན་ནས་ལས་བྱེད་50་དེ་རྦད་དེ་ཁོ་རང་བཟོ་ལས་ལ་མཁས་པ། ཚན་རིག་ལ་མཁས་པ། ཉམས་ཞིབ་དང་དེ་འདྲའི་མི་50་བཏང་བྱས་ནས་ད་ཨ་ནི་དེ་ཤང་རི་ལ་ལབ་ཡ་དེ་ཨ་ནི་རྦད་དེ་རྒྱལ་ཐང་དེ་ཤང་རི་ལ་ག་པར་འདུག་ཨ་ནི་ཁོང་ཚོས་རྩད་གཅོད་བྱས་རེད། དེ་ནང་ལོགས་ལ་ད་བོད་ཀྱི་ས་ཁུལ་མང་པོ་ཅིག་ཨ་ནི་འདི་མིང་རག་ཡག་ཐབས་ཤེས་བྱས་ཡིན་ཟེར་རེད། དཔེར་ན་ཉིང་ཁྲི་སོགས་འདྲ་བོ་དང་ཨ་ནི་བོད་སྨན་རྫོང་ལབ་ཡ་འདྲ་བོ་དེ་འདྲའི་མང་པོ་ཅིག་ཐབས་ཤེས་ག་ཟེར་ན་དེ་ཁོང་ཚོ་མིང་འདི་རག་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་གྱི་དངུལ་མང་པོ་ཅིག་རག་གི་ཡོད་པ་དང་ཡར་རྒྱས་འགྲོ་གི་ཡོད་པ་ཧ་གོ་གི་རེད་བ། ད་ཡིན་ནའི་ཁོང་ཚོས་མཐའ་སྡོམ་དེ་2002་ལོ་ལ་དེ་དུས་ག་ལ་ཆེ་དགྲ་ལྷ་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ལས་བྱེད་རེད་བ། ཆེ་དགྲ་ལྷ་དེ་དུས་ག་ལ་ད་རྒྱལ་ཐང་རྫོང་གི་མཐོ་ཤོས་འདྲ་བོ་ཅིག་རེད་དཔོན་པོ། ད་ཁོ་རང་སྐབས་སུ་ལ་ཨ་ནི་རྒྱ་ནག་དབུས་གཞུང་ཁོ་རང་ནས་ཨ་ནི་རྒྱལ་ཐང་རྫོང་དེ་ཨ་ནི་ཤང་རི་ལ་མིང་ལ་ཡིན་པའི་ཆེད་འདེམས་ཐོན་བྱུང་ཤག་དེ་ནས་ནི་བྱས་ན་ད་བོད་ཤང་རི་ལ་དེ་རྒྱ་ནག་སྐམ་ས་ཆེན་མོ་ནས་ཨ་ནི་རྒྱ་རིགས་ཡུལ་སྐོར་སྤྲོ་འཆམ་ཡོང་ས་ལྟེ་བ་ལྷ་ས་དང་གཞིས་ཀ་རྩེ་ཕུད། གཞན་པ་ད་ལྟ་མཚོ་སྔོན་ནས་སྐུ་འབུམ་དགོན་པ་དང་བླ་བྲང་དགོན་པ་དེ་ཚོ་ཕུད་ནས་བོད་རྒྱལ་ཐང་དེ་ཁོང་ཚོའི་འགྲོ་ས་ལྟེ་བ་འདྲ་བོ་ཅིག་དེ་མ་ཟད་ཨ་ནི་རྒྱལ་ཐང་སྒང་ལ་ད་ལྟ་དེ་རྒྱལ་ཐང་དེ་སྔོན་མ་ད་ལྟ་ནུབ་ཕྱོགས་པ་ཅིག་གིས་ད་ལྟ་1933་ལ་ཁོ་རང་གིས་དེབ་ཅིག་བྲིས་འདུག་བ། ད་ལྟ་Lost Horizon ལབ་ཡ་དེ་རེད་བ། དེའི་དེབ་དེ་རྒྱ་སྐད་ཐོག་ལ་དཔེ་རིམ་པ་རྒྱ་སྐད་ཐོག་ལ་ཨ་ནི་ག་ལོ་སྐད་ཡིག་ཐོག་ནས་མང་པོ་ཅིག་བསྒྱུར་བྱས་ནས་ད་ལྟ་རྒྱ་ནག་གི་རྒྱལ་ས་ཁང་རྒྱལ་ས་དེ་ཚོ་ལ་གལ་སྲིད་དེབ་ ཚོང་ས་དེ་འདྲ་ཚོང་ཁང་དེ་འདྲ་གཟིགས་པ་ཡིན་ན་ཤང་རི་ལ་དེ་རྒྱ་སྐད་ནང་ལ་དེབ་འདྲ་མིན་ཡོད་རེད། ད་སྒྱུར་མཁན་མང་པོ་ཅིག་ད་དེ་ཙམ་གྱི་ཚོང་ར་ཡོད་པ་ཅིག་བཟོས་བྱས་བྱས་ནས་ཨ་ནི་ཁོང་ཚོས་ཀྱི་རྒྱལ་ཐང་དེ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་བ་ཞིག་བཟོས་རེད། ད་ཡིན་ན་ཡུལ་སྐོར་སྤྲོ་འཆམ་མ་སླེབས་སྔོན་ལ་ཨ་ནི་རྒྱལ་ཐང་ནང་ལོགས་ལ་སྔོན་མ་1990ཟེར་བ་ལ་ཤིང་གཅོད་ཡ་དེ་ཁོང་ཚོའི་འཚོ་བ་མ་སོང་དེ་ལྟེ་བ་འདྲ་བོ་ཆགས་བསྡད་ཡོད་རེད། ཡིན་ན་1998ནང་ལོགས་ལ་འབྲི་ཆུ་ལ་ཆུ་ལོག་ཤུགས་ཆེན་པོ་བྱུང་བྱས་ན་ཨ་ནི་དེའི་ས་གནས་ཀྱི་མི་5000ཅིག་གྲོངས་གྲོངས་བྱས་བྱས་ན་རྒྱ་ནག་གཞུང་གིས་ཁྲིམས་ཐོག་ནས་ཨ་ནི་ཤིང་གཅོད་ཡ་དེ་མཚམས་འཇོག་བྱས་རེད། ཨ་ནི་འདི་མིན་པ་སྤྱིར་བཏང་ཡུན་ནན་ཞིང་ཆེན་དེ་འཛམ་བུ་གླིང་ཡོངས་ཀྱི་ཨ་ནི་རྦད་དེ་ག་ལབ་དགོས་རེད། སེམས་ཅན་དང་རྩི་ཤིང་དང་དེ་འདྲས་ཀྱི་ས་གནས་གལ་ཆེན་པོ་ཅིག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེའི་བདག་དབང་ཐོག་ལ་ཡོད་རེད། དེ་ནང་ལོགས་ལ། ད་འདི་ཡིན་དུས་ཙང་ནས་འདི་ནང་ལོགས་ལ་ཤ་མོ་འཛམ་བུ་གླིང་ད་ནང་ན་རེད། རྒྱ་ནག་ནང་ནས་ད་ཡུན་ནན་ཞིང་ཆེན་ནང་ལོགས་ཤ་མོ་སྐད་གྲགས་ཆེ་ཤོས་དེ་འདྲས་ད་ཡུན་ནན་ན་སྐྱེ་ཡོད་རེད། དེ་ད་ལྟ་རྒྱལ་ཐང་གི་ཤ་མོ་དེ་མ་སུ་ཀི་ལབ་ཡ་ཅིག་ཡོད་རེད། མ་སུ་ཀི་ལབ་ཡ་དེ་ཇ་པན་ད་ལྟ་ཉི་ཧོང་ལ་ཁོང་ཚོས་ད་མང་ཤོས་ཤིག་བཏང་བསྡད་ཡོད་རེད། ད་འདི་རྒྱ་ནག་གཞུང་གི་ཚོང་གི་དེ་ག་ལབ་དགོས་རེད། བདག་པོ་མ་བརྒྱབ་ལབ་ན་རེད། སྟངས་འཛིན་ཡག་པོ་མ་བྱས་བྱས་ནས་ཚོང་དེ་རྦད་ཉམས་རེད། ཉམས་དུས་ཙང་ནས་དེ་དུས་ག་ལ་མ་ཉམས་སྔོན་དེ་ལ་དེ་དུས་ག་ལ་ས་གནས་མི་ལ་ཡོང་འབབ་ཉི་མ་རེ་ལ་སྒོར་མོ་500ནས་2000བར་རེ་རེད་ཤག་ད་ད་ལྟ་རྦད་རྒྱ་ནག་འདི་ཉམས་ཡིན་དུས་ཙང་ནས་ད་ལྟའི་ཆ་ལ་ད་མི་མང་ཆེ་འདྲ་བོ་ཅིག་ད་ཡུལ་སྐོར་སྤྲོ་འཆམ་ལས་རིགས་ནང་ལོགས་ལ་འཛུལ་ཞུགས་བྱས་ཡོད་རེད། ད་ད་ལྟའི་ལྟེ་བ་ན་ཡུལ་སྐོར་སྤྲོ་འཆམ་གྱི་ཡོང་འབབ་མི་རེ་རེ་ལ་རྒྱ་ནག་གི་རྒྱ་མིའི་སྒོར་མོ་300དང་500བར་ཤེས་ཀྱི་འདུག་བྱས་ཙང་ང་ཚོས་ཡུལ་སྐོར་སྤྲོ་འཆམ་རྒྱལ་ཐང་ལ་སླེབས་བྱས་ནས་བོད་མི་ཚོ་ལ་དཔལ་འབྱོར་གྱི་ག་ཚོད་ཅིག་ཕན་ཐོགས་ཡོད་རེད་ལབ་པ་ཡིན་ན། ད་ལྟའི་གནས་སྟངས་ཟེར་བ་ཡིན་ན་བོད་པ་ཚོ་ལ་ཕན་ཐོགས་ཡོད་མ་རེད་བ། དེ་མ་ཟད་རྒྱལ་ཐང་ཁོ་རང་ཆེད་དུ་ལ་དྲ་རྒྱ་ཡོད་རེད། རྒྱལ་ཐང་ཁོ་རང་གི་ས་ཁུལ་རྒྱལ་ས་ནང་ཁོ་རང་ལ་གནམ་ཐང་ཞིག་བརྒྱབ་ཡོད་རེད། དེ་ནས་ནི་ཨ་ནི་ཀི་ལོ་མི་ཊར་338ཟེར་ནས་ནི་ལིན་ཅང་སླེབས་ཡོད་རེད། ལིན་ཅང་ལ་ཡང་བསྐྱར་གནམ་གྲུ་ཞིག་བརྒྱབ་ཡོད་རེད། འདི་ཆ་ཚང་ཡུལ་སྐོར་སྤྲོ་འཆམ་ཡོང་ཡ་ཆེད་དུ་ལ་མཐུན་རྐྱེན་སླེབས་ཆོག་ཆོག་དེ་འདྲས་ཀྱི་བཟོས་ཡོད་རེད། ཡིན་ནའི་ད་བོད་པ་ཚོ་ལ་ག་ཚོད་ཅིག་རག་ཡོད་རེད། འདི་ནང་ལོགས་ལ་ད་ལྟ་སྦེ་རག་བཟོ་མཁན་གྱི་བཟོ་གྲྭ་ཡོད་རེད། སྐར་མ་ལྔ་པ་གི་བཟོ་གྲྭ་ཡོད་རེད། སྐར་མ་གསུམ་པ་བཟོ་གྲྭ་འདུག་དྲ་རྒྱ་ནང་ལ་བལྟས་པ་ཡིན་ན་མང་ཆེ་འདྲ་བོ་ཅིག་ཡང་མིན་ན་རྒྱ་ནག་གཞུང་གི་སྟངས་འཛིན་ཡོད་པའི་བཟོ་གྲྭ། དེ་མེད་པ་ཡིན་ན་བོད་དང་རྒྱ་ནག་ཕྱི་ལོགས་ཀྱི་ཕྱིའི་རྒྱལ་ཁབ་ད་ལྟ་སིང་ག་པུར་རེད། ཐའི་ལེན་རེད། དེ་འདྲའི་མང་པོ་ཅིག་གི་མ་རྩ་བཙུགས་བྱས་ནས་དེ་འདྲའི་གི་མགྲོན་ཁང་དང་ཟ་ཁང་མ་གཞི་བོད་པ་རང་གིས་བཙུགས་པ་དེ་ཉུང་ཉུང་རེད་ཤག་འོ་འདི་འདྲ་ཅིག་རེད་བསམ་འདུག་ལགས་སོ། ད་མཐའ་མ་འདི་ལ་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ད་འདི་བཀའ་འདྲི་ཞུ་གི། ད་ལྟ་ཁྱེད་རང་གི་རྩོམ་གྱི་མཐའ་མའི་གི་སྡོམ་འདི་ལ་དེ་འདྲས་ཅིག་བྲིས་གནང་འདུག་ད་ཅིག་ད་ལྟའི་རྒྱ་ནག་གཞུང་གི་ད་ཅིག་ད་ཡུལ་སྐོར་སྤྲོ་འཆམ་ད་མང་རུ་བཏང་ཡས་ཀྱི་དེའི་གི་ད་ཅིག་སྲིད་ཇུས་འདི་ལག་བསྟར་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ང་རང་ཚོ་གི་བོད་པའི་གི་རིག་གཞུང་དང་ཅིག་སྐད་ཡིག་ལ་ཅིག་གི་ད་ཅིག་སྲིད་ཇུས་འཛིན་སྟངས་འདི་ད་ཅིག་མ་འདྲ་བ་གཉིས་འདུག་ཅེས་གསུངས་གནང་འདུག་ད་འདི་དང་མཉམ་དུ་ལ་ད་མ་འོངས་པ་ད་ད་ལྟ་གོང་དུ་ད་ཁྱེད་རང་གསུངས་གནང་སོང་། ད་2020ལ་ད་ཅིག་ད་ལྟའི་གི་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་ཡས་ཀྱི་གྲངས་འབོར་འདི་ད་ས་ཡ་30 35དེ་འདྲའི་གི་ཡོང་སྲིད་རེད་ཟེར་ཚོད་དཔག་གནང་གི་འདུག་ད་གལ་སྲིད་མ་འོངས་པ་ད་དེ་འདྲའི་ཅིག་ཡུལ་སྐོར་སྤྲོ་འཆམ་འདི་མང་རུ་འདུག་སེ་ཕྱིན་པ་རེད་ཟེར་ན་ང་ཚོ་ད་ཅིག་བོད་ལ་ཡ་ད་ཅིག་ཉེན་ཁ་དེ་མ་སོང་ན་ཁྱེད་རང་གིས་ག་རེ་གཟིགས་འདུག་འདི་ཐོག་འདི་གཉིས་ཐོག་ལ་ཡ་ཁྱེད་རང་གིས་མཐའ་མ་འདི་ལ་ཅིག་གསུང་རོགས་གནང་ཞུ། ད་ལྟ་2020ལ་ས་ཡ་30དང་35ལབ་ཡ་དེ་ངའི་ཚོད་དཔག་མ་རེད། དེ་རྒྱ་ནག་གཞུང་གིས་ཁོང་ཚོས་ཀྱི་དམིགས་ཚད་བཟུང་ས་འདྲ་བོ་ཅིག་རེད། དེ་འདྲ་སླེབས་ཐུབ་ཀྱི་རེད། མང་རུ་ཕྱིན་པ་འདྲ་ཞིག་ན་འདྲ། ལགས་འོང་། ད་སྤྱིར་བཏང་ད་ལྟ་རྒྱ་ནག་གཞུང་གིས་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་ཐོག་ནས་ཀྱི་བོད་ཀྱི་སྐད་ཡིག་ཐོག་ལ་ཁོང་ཚོ་རྐང་པ་གཉིས་བཙུགས་ཀྱི་འདུག་ལབ་ན་གནས་སྟངས་གཅིག་ལ་འགྲིག་གི་ཡོད་པ་ཅིག་ལ་གནས་སྟངས་གཅིག་ལ་འགྲིག་གི་མེད་པ་གང་ཅི་ལྡོག་ཕྱོགས་ཀྱི་ཁོང་ཚོ་རྐང་པ་གཉིས་བཙུགས་ཀྱི་ཡོད་རེད། གཅིག་ག་རེ་ཟེར་ན། ཡུལ་སྐོར་སྤྲོ་འཆམ་བཟོ་ཡ་ལ་བོད་ཀྱི་རིག་གཞུང་དང་བོད་ཀྱི་དམིགས་བསལ་ཁྱད་ཆོས་དེ་སྟོན་དགོས་རེད་བ། ཡུལ་སྐོར་སྤྲོ་འཆམ་སླེབས་མཁན་ལ་སེམས་པ་འཕྲོག་ཡ་དང་ཁོང་ཚོ་སླེབས་ཡ་ཆེད་དུ་ལ། འདིའི་དོན་དག་ལ་ཁོང་ཚོས་ཀྱི་ད་ལྟ་རྒྱལ་ཐང་རྫོང་འདྲ་བོ་ཆ་བཞག་པ་ན་ཁོང་ཚོས་ཀྱི་ད་འཛམ་བུ་གླིང་ནང་ནས་ལ་འགྲིག་གི་འདུག་ཕལ་ཆེར། རྦད་དེ་ང་ཚོའི་གི་བོད་པའི་ནམ་རྒྱུན་གོམས་གཤིས་ནང་ལོགས་ལ་ད་མ་ཎི་སྐོར་ར་རྒྱག་ཡ་ཚོ་ལ་སྐོར་དེ་འདྲས་དཔེ་ཆེན་པོ་ཞེ་པོ་ཅིག་རེད། ཕུ་གྲུ་ཕལ་ཆེར་50ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲས་ཅིག་བཞེངས་བཞག་དེའི་ཕྱི་ལོགས་དེ་ལ་ག་ཅིག་ཟེར་ན་ཁོང་ཚོས་ཀྱི་བརྐོས་རྒྱག་བྱས་བྱས་ནས། རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་ནས་འགོ་བཙུགས་བྱས་ནས་ཧུའུ་ཅིན་ཐའོ་བར་དུ་ཁོང་ཚོས་ཀྱི་ད་དྲིལ་བསྒྲགས་བྱེད་ཡ་ནམ་རྒྱུན་གྱི་མི་རིགས་མཐུན་སྒྲིལ་བྱེད་དགོས་ཡ་དང་དེ་འདྲས་ཀྱི་ཡི་གེ་བཀོད་བྱས་ནས་ང་ཚོ་ནང་པའི་གི་ ཨ་ལས་མ་ཎི་སྒང་ལ་གསུང་གི་ཡོད་རེད། ལའོ་མ་ཎི་ནང་མ་ཎི་གི་ཕྱི་ལོགས་དེ་ལ་ལྕགས་ཀྱི་ཕྱི་ལོགས་དེ་ལ་ང་ཚོ་ནམ་རྒྱུན་ནང་པ་ཞིག་ནང་པའི་མ་ཎི་ག་པར་ལྟ་བ་ན་དེ་ལ་ཅིག་གི་སངས་རྒྱས་ཀྱི་གཟུངས་སྔགས་དང་མ་ཎི་གི་གཟུངས་སྔགས་མ་ཞིག་དེ་འདྲས་ཀྱི་འགོ་ཁྲིད་ཀྱི་དེ་འདྲས་གསུང་བཞག་རྒྱུ་དེ་འདྲས་བྲིས་ཀྱི་ཡོད་མ་རེད་བ། བྱས་ཙང་ད་ངས་ག་རེ་བསམ་ན་རྒྱ་ནག་གཞུང་གི་རིག་གཞུང་དེ་ཨ་ནི་ཡུལ་སྐོར་སྤྲོ་འཆམ་ལ་ཚོང་སྒྱུར་བྱས་ནས་བཙོང་། ཨ་ནི་འདི་དང་ཆ་ཤས་དེ་སྐད་ཡིག་དེ་སྐད་ཡིག་དེ་བེད་སྤྱོད་བྱས་བྱས་ནས་བོད་ཡིག་ཐོག་ནས་ཀྱི་ཨ་ནི་རྒྱ་ནག་འགོ་ཁྲིད་ཚོས་ཀྱི་གསུང་བཤད་དེ་ཚོ་ཡང་མ་ཎི་སྒང་ལ་བཀོད། ཡང་དངོས་གནས་ཀྱི་ཨ་ནི་ད་ལྟ་ སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཆེད་དུ་ལ་ད་ལྟ་2016་གི་ཕྱི་ཟླ་དང་པོའི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་འདྲའི་གི་རྩ་ཁྲིམས་དང་མཐུན་པའི་ཐོག་ནས་ཀྱི་ཨ་ནི་ཁོ་རང་གི་ལས་འགུལ་དེ་ལ་ཨ་ནི་འཛིན་བཟུང་བྱས་བཀག་ཉར་བྱས་ད་ལྟའི་ཆ་ལ་ཁྲིམས་ཀྱི་ཁྲིམས་ཐག་མ་བཅད་བྱས་ནས་འདུག་ལྷག་བསྡད་རེད་བ། དེ་ཡིན་དུས་ཙང་ནས་ད་འདི་རྒྱ་ནག་གཞུང་གི་ངའི་གི་ག་ལབ་དགོས་རེད། རྐང་པ་གཉིས་བཙུགས་རེད་བསམ་གྱི་འདུག་ཕྱོགས་གཅིག་ནས་འགྲིག་ཁོ་རང་ཚོ་ལ་བེད་སྤྱོད་ཡོད་དུས་འགྲིག་གི་ཡོད་པ་བྱས། ཡང་ཁོ་རང་འགྲིག་གི་མེད་དུས་ཙང་ནས་ཡང་ཅིག་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་འདི་གནས་སྟངས་དེ་འདྲ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་གི་ཉེ་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ཀྱིས་ཅིག་སྤེལ་གནང་བའི་གི་རྩོམ། རྒྱ་ནག་གཞུང་གིས་ཨ་ནི་ཅིག་བོད་ནང་ལོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་གྱི་བརྒྱུད་བྱས་ཨ་ནི་དཔལ་འབྱོར་གྱི་ཁེ་ཕན་འདི་ག་འདྲས་ཅིག་བསྐྲུན་བསྡད་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་དེ་རིང་ཐུགས་རྗེ་ཆེ་བགྲོ་གླེང་ཞུས་པ་ཡིན། རིག་འཛིན་རྡོ་རྗེ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་།